བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི། ང་བསྟན་འཛིན་སྤེན་པ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བདེ་རྒྱ་ཡིན། ད་ལྟ་སྐད་གོ་གི་ན་ཧ་ཤི། ཕྱི་ལོགས་ལ་ར་ཆར་པ་ཡོད་བབས་བསྡད་ཤག་སྤེན་པ་ང་གཉིས་དེ། ད་ང་ཚོ་ཟུར་ཁང་དེར་བསྡད་ཡོད། བལ་ཀོ་ནི་དེ་ལ་ང་ཚོ་གཉིས་ཉལ་ས་བཟོས་ཡོད། ཨ་ནི། ད་ལྟ་འདི་ག་ལ་འོ་སམ་ལབ་ན་ཁ་སང་། ཚེས་ག་དུས་རེད། ཚེས་5། ཚེས་5་ཉིན་མོ་དེ་ལ་སྤེན་པ་གི་པཱ་ལགས་ཨ་མ་ལགས་སླེབས་རེད། པཱ་ལགས་ཨ་མ་ལགས་སྤུན་ཀྱག་བུ་མོ་ནང་མི་སླེབས་རེད། ཁོང་ཚོ་སླེབས་རེད། ཨ་ནི་ཁ་སང་སླེབས་པ་དང་ལམ་སང་ཁོ་ར་ཨ་ནི་མིག་མངས་རྩེད་འགྲན་འགྲན་བཞག་རེད། གང་ཡིན་ཟེར་ན་ཨ་ནི་ད་ལྟ་ངའི་ནང་ལ་ད་ལྟ་གསང་སྤྱོད་བཟོས་དུས་ར་དེ་དུས་ཨ་ནི་པཱ་ལགས་ཨ་མ་ཚང་མ་ཤར་རྒྱག་མིག་མངས་རྩེད་འགྲན་འགྲན་ཁྲིད་རེད། ཨ་ནི་འདི་ཁྲིད། ཨ་ནི་འདི་རྗེས་ལ་ཨ་ནི་ཚེས་6་ནས་འཁྲུངས་སྐར་ར། ཨ་ནི་འཁྲུངས་སྐར་ལ་ཡ་འགྲོ། ཨ་ནི་སྤེན་པ་ཁྲིད་ནས་འགྲོ་རེད་ཡ། ང་ད་འཁྲུངས་སྐར་ལ་བད་བྲེལ་བ་ཆགས་ས་ཡ། སྤུ་གུ་མཉམ་དུ་ལ། སྤུ་གུ་གཞས་སྟོན་དང་དེ་འདྲས་ཀྱི་བད་བྲེལ་བ་ཆགས་ས་ར། ཨ་ནི་སྤེན་པ་པཱ་ལགས་ཁྲིད་ཨ་མ་དང་ཁོང་ཚོ་མཉམ་དུ་བྱས་ནས་སྤུན་ཀྱག་མོ་ཆུང་ང་སླེབས་རེད་ར། ཁོང་ཚོ་མཉམ་དུ་བྱས་ནས་ཨ་ནི་མཉམ་དུ་བསྡད་ར། དེ་སྔོན་ལ་ག་ས་གདན་ས་གཟིམ་ག་འགྲོ་མ་རེད། གདན་ས་གཟིམ་བྱས་ཨ་ནི་གདན་ས་མགྱོགས་པོ་མ་གཟིམ་ན་ཡང་ག་ས་གདན་ས་ཚང་མ་ལམ་བསྡད་འདུག་ཨ། འོ་ཅན་དཔེ་དཀའ་ལས་ཅིག་འདུག་ཡ། ཨ་ནི་ཁ་སང་ཨ་ནི་ག་ས་ཏ་རིག་8་9་10་ནི་གསུང་ཆོས་རེད་འདུག་ཨ། གསུང་ཆོས་ཡོད་རུང་། འོ་དེ་དཔེ་ཡག་པོ་ཨ་ནི་སྐུ་མདུན་ཁོང་དཔེ་ཡག་པོ་མཇལ་རག་སོང་། ཕེབས་ལམ་ལ་ཡག་པོ་མཇལ་རག་ཕེབས་ལམ་ལ་དཔེ་ཡག་པོ་མཇལ་རག་སོང་། པཱ་ལགས་འདི་པུས་མོ་ཐང་པོ་ཞེ་དྲག་ཡོད་མ་ར། ཨ་ནོ་དེ་གི་ཁ་སང་རྐུབ་བཀྱག་ཅིག་ཉོས་རེད་སྤེན་པ་ང་གཉིས། འོ་དེ་ཨ་ནི་རྐང་བཙུགས་ནས་པཱ་ལགས་གསུང་ཆོས་སྐབས་སུ་ལ་དེའི་ཆེད་དུ་ར། རྐུབ་བཀྱག་ད་ལྟ་ངས་སྟོན་འོང་ད་ཞིག་གོ་བསྡམས་བཞག་འདུག་ཤིང་ཏོག་མ་ལྕགས་ག་བསྡམས་བཞག་ཡོད། དེ་ཁ་སང་ཀ་བ་དེ་ར། ཀ་བ་དེ་ག་བསྡམས་བཞག་ཡོད། ཨ་ལས་ཨ། དེ་ག་བསྡམས་བཞག་ར། དེ་ཟུར་ལ་གདན་བཏིང་བྱས་ཁོ་ཚོ་ད་ས་ལ་བསྡད་ར། འོ་ཕྱིན་ཨ་ནི་མཇལ་ཁ་ཡག་པོ་ཞུས་ར་ཤག་ཁོང་ཚང་མ། ཨ་ནི་དེ་ནས་གཙུག་ལག་ཁང་ལ་འོང་ཁོ་ཚོ་འགྲོ་ར་ཡ། ནི་ཁ་ནང་ལོགས་ད་ཁ་པར་འཁྱེར་ཆོག་ཡོད་མ་ར། འདི་གི་ཁ་ས་གསུང་ཆོས་ཚར་ནས་ར། ཨ་ནི་མགྱོགས་མགྱོགས་ངས་ཁ་པར་བཏང་ཡིན་པ། དང་པོ་ནི་ངས་ལེན་བཞག་བཞག་ཡིན། བརྙན་ཐུང་ཏིས་ཏིས་ལེན་ཨ་ལབ་ཡིན་པ། ཁོ་ཚོ་དྲན་པ་བརྗེད་འགྲོ་རེད་ཡ། འོ་འདི་ཏག་ཏག་བར་ཚུར་ཁ་པར་ལེན་ག་སླེབས་དུས་སྐབས་སུ་ངེད་ཀྱིས་ལེན་དུས་ཚང་མ་ཉན་འདུག་ཨ། ཡ་རང་ཚོ་ནང་ལོགས་འབྱོར་ནས་ཨ་ནི་བརྙན་ཐུང་ཏིས་ལེན་པ། བརྙན་ཐུང་ཏིས་ཏིས་ཡང་གནས་ད་བརྙན་ཐུང་ཏིས་ཏིས་གནས་ཡོད་རེད། ཚང་མ་ལོ་གཟིགས་རོགས་གནང་། བརྙན་ཐུང་དེ་ཉི་མ་གསུམ་འགྲོ་ར། ཉི་མ་གསུམ་ཀ་གི་ད་ཏིས་ཏིས་ཏིས་ལེན་ནས་ཕྱོགས་སྒྲིག་བྱས་ཡོད་རེད། ཨ་ནི་འོ་འདི་རྣམ་པ་ཚོ་ཅིག་གཟིགས་རོགས་གནང་ལ། གཟིགས་རོགས་གནང་ཨ་ནི། ཚང་མ་ལོ་ནི། སྐུ་གཟུགས་ཐུགས་རྗེ་གནང་གོ། ཡ། ཚང་མ་ལ་ལྕགས་པོ་ཆེ་ཚེ་རིང་རྣམ་པ་རྒྱལ། ཨ་ཡ་ད་ལྟ་བརྙན་ཐུང་སྟོན་འོར་ད། ཨ་ཡ་ཨ་ནི་ཀྱང་། ད་གི་གནས་སུ་ཆར་པ་ཏིས་རྒྱག་ས་ཞོགས་ཀྱི། ཨོ། ད་ནི་ཡང་ཏིས། ད་ལྟ་ཆར་པ་རྒྱག་བསྡད་ཤག་ཨོ། ད་ང་པཱ་ལགས་ང་གཉིས་སྐོར་ར་རྒྱག་བསྡད་ཡོད་ཨ་གཙུག་ལག་ཁང་ལ། མི་མང་པོ་ཞེ་པོ་འདུག་ཚ་ང་ཚ་པོ་འདུག་ར། ཨ་ནི་ག་ལེ་ག་ལེ་འགྲོ་དུས་ག་ལ་ན་པཱ་ལགས་རྐང་པ་ན་བ་རེད་བ། ག་ལེ་མ་འགྲོ་ན་ཡང་མི་ལ་ཁྱད་ཉེན་ཁ་འདུག་ཨ། ག་ལེ་ག་ལེ་ཁྲིད་དུས་མགྱོགས་པོ་ཁྲིད་ཡ་མི་འདུག་པཱ་ལགས་ག་ག་ན་ཡང་མགྱོགས་པོ་ཁྲིད་ན་དབུགས་ཟ་གི་འདུག་ལམ་སང་། ཡའོ། རྡ་རམ་ས་ལ་ཆར་པ་ཞེ་དྲག་རྒྱག་བསྡད་ཤག་ད། ཨ་ནི་ཊེག་སི་གླ་ཡིན་པ། ཨོ། ཧ་ལས་རེད། ཨོ། ང་ཚོ་ཊེག་སི་གླ་ཡིན་པ། ཨ་ནི་ཊེག་སི་ལ་ད་ང་པཱ་ལགས་ལེན་ག་འགྲོ་གི་ཡོད་ད། ཆར་པ་ཞེ་པོ་རྒྱག་བསྡད་ཤག་པཱ་ལགས་ལེན་ཨ་ནི་ནང་ལོག་འགྲོ་མ་རེད། གཞན་པ་ཆར་པ་ཆེ་ས་མ་རེད། མོ་ར་དེ་ནི་རག་གི་མི་འདུག་ད་གིན་ངས་ཚེ་བརྟན་པ་མོ་ར་ཡོད་ཁག་པོ་འདུག་ཆར་པ་ཡོད་ཀྱི་དེ། ཨོ། མོ་ར་རྐང་པ་དེ་རློན་པ་ཆགས་རློན་པ་ཆགས་རེད། ཨོ། ག་རི་རག་སོང་ད་རང་། ག་རི་རག་སོང་ཨ་ནི་ང་ཐམ་ས་སྦག་སྦག་ལ་མར་ཐོན་འགྲོ་ཡ་ཡིན། གངས་ཀྱི་འགྲམ་ལ་ཐོན་འགྲོ་ཡིན་པ། ཆར་པ་ཞེ་པོ་རྒྱག་གི་འདུག་ཡ། ནི་མོ་བལ་མ་འགྲོ། མོ་བལ་མ་རེད། མོ་བལ་འཕྲོ་བརླག་མ་འགྲོ་འདི་ཚར། ཆར་པ་ཞེ་པོ་རྒྱག་གི་འདུག་ཨོ། ཚེས་23་ནས་ཡིན། ད་ཤིང་ཏོག་དང་ཚལ་ཁ་ཤས་ཤིག་ཉོ་འགྲོ་ཡ་ཡིན། ཨོ། པཱ་ལགས་སྐད་ཚ་བ་དང་ང་མར་སླེབས་ཡིན་པ་ལམ་སང་། པཱ་ལགས་སྐད་ཚ་བ་དང་མར་སླེབས་ཡིན། ལམ་སང་དེ་སབ་ཅི་ཉོས། ཨ་ནི་བྱས། དེ་རིང་བརྟན་བཞུགས་ཚར་བ་དང་པཱ་ལགས་ཀྱི་ཕ་ཡུལ་གཅིག་པ་སྐུ་ཞབས་རྒན་རབ་འབྱམས་དང་ཨ་ནི་སྤུན་ཀྱག་ཨ་ནི་ཐུག་སོང་། ཨ་ནི་མཉམ་དུ་ང་ཚོ་ཉིན་གུང་ཁ་ལག་ཟ་བར་འགྲོ་ཡིན། ཨོ་དེ་འདི་ཁ་རས་འདི་མ་སྟེ་ཨིས་མ་པ་ལ། དེ་ཀུ་ཅག་ཏུ་བ། ཨིས་ལེན་པས། དེ། ཡ། དེ་ལ་ཆོ་ཡ་ར། ཨིས་དེ། དེ་ཆོ་ར། ཐང་ཆད་དེ་པ་ལ། ཐང་ཆད་སོང་། དབུགས་རིང་མོ་རིང་མོ་བཏང་། ལམ་སང་ལམ་སང་བཏང་ཡ། དབུགས་རིང་མོ་རིང་མོ་བཏང་ཡ། ཁ་བཏགས་ཅིག་ཕུལ་ཡིན་པ། ཁ་བཏགས་ཅིག་ཕུལ་ཡིན། ཡ། པ་ལ་ཡ། ཁ་བཏགས་དེ་དེ། ཁ་བཏགས་དེ། ཨོ། དེ། ཨའོ། ཅུང་ཟད་པ་ལ། ཨོ། ཨ་རེ། འོ་དེ་དེ་བསྡད་ས་འདུག་ཨ་ཉེ་ཁྱིམ། འདུག་འདུག་འདུག་དེ་བསྡད་ས་དེ་ད་དེ་ནི་ཨ་ངོ་གོ་ནས་ཕར་འགྲོ་ས་དེ་བ་རེད། ཁོ་ར་ཅིག་ཁོ་ནས་ར། རེད་རེད། ཏག་ཏག་རེད། ཡ་ལ་ཅི་སོ་ག་རེད་རེད། ཡ་ལ་ཧ་ལ་ཅི་སོ། ཡ། ཡ་ལ་ཅི་སོ་ག་ཅི་སོ་ག་ད་ཁྱོད། གཙང་ཆུ་བཀྲུས་དེ་ཞིག་པ་ལ། ཨའོ། ཅི་ཟེར་བ་ལ། འདི་བཟོ། འདི་ཚང་མ་སྨུག་པ་ཐིག་ལི་ད་པ་ལ། ཨོ། མོ་ཆ་པ་དེ་རྒྱབ་འགྲོ་ཡ། ཨ་མ་ག་ཡ་ས། ཨ་མ་འོ་དེ་ད་ལྟ་ག་རི། ད་ནི་མ་ཤོ་འོ་ལ་ས་ནི་ག་རི་ལ་འོ་ལ་ས། ཨོ། ཏག་ཏག་ག་རི་ལ་ཨ་ནི་མཉམ་དུ་འགྲོ་ར། ཨོ་རེད། ཨ་ནི་མ་དུས་ཚོད་རྒྱག་གི་ར། ཨོ་རེད། ག་རི་ཅིག་ལ་ཨ་ནི། ཁྱོད་སྦག་སྦག་ག་ཡ། སྦག་སྦག་ང་འདི་གང་ཤག་ག་ནི་ལེན་ཤོག་ཨོ་རེད། སྦག་སྦག་ད་ནམ་སི་འདི་གང་དེ་ཡོད། ཚང་མ་དེ་གནམ་གཤིས་ཚང་མ་སྨུག་པ་ཐིབས་བསྡད་ཤག་ཆར་པ་ཏིས་རྒྱག་བསྡད་ཤག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་བརྙན་ཐུང་འདི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་།